ཨོ་ཧེ་ལོ་གའི་སི། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་དེ་རིང་གནམ་གཤིས་དཔེ་དངོས་གནས་སྐྱིད་པོ་འདུག་སྟེ། ཉི་མ་ཤར་སོང་། ཞག་མ་ད་15་སུ་འགྲོ་ཡས་ཟེར། གཞིས་ཆགས་ལ་ཉི་མ་མ་ཤར་ནས་ཆར་པ་གར་མུ་མཐུད་ཆར་པ་གཅིག་རྒྱག་ཆར་པ་རྒྱག་སོང་། རྟག་པར་ཆར་པ་འགྲོ་འདུག་ཨ་ནི་ད་དེ་རིང་གནམ་གཤིས་ཡག་པོ་འདུག་ཉི་མ་ཤར་བྱས་སྐྱིད་པོ་འདུག་ར། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་འདི་ཆགས་འདུག་ཁ་སང་ངའི་བརྙན་ཐུང་ཁ་ཤས་ཤིག་ལ་ངས་གཞིས་ཆགས་མི་ཚང་སྐྱོ་བོ་ཁ་ཤས་ཤིག་ལ་ནི་དངུལ་ཕུལ་རག་སོང་། ང་རང་སབ་སི་ཀ་རའི་བར་པེ་ཤ་བཏང་བྱས་ར། འདི་བརྙན་ཐུང་འདི་གཟིགས་བྱས་ད་ལྟ་རིན་པོ་ཆེ་ཅིག་གིས་ཨ་ནི་བརྙན་ཐུང་འདི་གཟིགས་བྱས་ཨ་ནི་ང་ལ་དངུལ་འདི་བཏང་ལས་སོང་། ཨ་ནི་གཞིས་ཆགས་མི་ཚང་སྐྱོ་བོ་ཁ་ཤས་ཤིག་ལ་ཕུལ་བཞག་རོགས་ཅིག་ལབ་ནི། ཨ་ནི་ད་དེ་རིང་མི་ཚང་སྐྱོ་བོ་འདི་ད་ཁ་ཤས་ཤིག་ལ་ཨ་ནི་གཉིས་ལ་ཨ་ནི་དངུལ་འདི་ཕུལ་བར་འགྲོ་ཡ་ཡིན། ཨ་ནི་དང་པོ་འདི་ང་རང་ཚོ་གཞིས་ཆགས་ཀྱི་ཨེས་ཝི་ལེཇ་ཨ་ནི་ཨ་མ་ཨ་ཅག་བདེ་ཆེན་ཆགས་འདུག་ཨ་མ་རྒན་འཁོགས་རེད་ཤག་ར། ཨ་ནི་གཅིག་པུ་ཞིག་ནང་ལ་གཅིག་པུ་ཞིག་རེད་ཤག་མོ་རང་ཨ་ནི་ནད་པ་འདྲ་རེད་ཤག་ཨ་ནི་པུས་མོ་གཉིས་ཆ་དེ་སྐྲངས་བྱས་ཨ་ནི་ཕར་ཚུར་འགྲོ་ཡ་དཀའ་ལས་འདུག་ཨ་ནི་ད་ཁྱིམ་མཚེས་ཀྱི་རོགས་པ་འདྲ་བྱས་ནས་ཨ་ནི་ཁ་ལག་འདྲ་སྐྱེལ་བྱས་བསྡད་ཀྱི་འདུག་ར། འདི་རྒན་འཁོགས་དངོས་གནས་དཀའ་ངལ་འདུག་གཅིག་པུ་ཞིག་རེད་ཤག་དེ་ལ་དང་པོ་ཅིག་འགྲོ་ཡ་ཡིན། ཨ་ནི་གཉིས་པ་དེ་ཨ་ནི་བི་ཝི་ལེཇ་གི་ད་ལྟ་ཨ་ནི་པ་ཕ་བློ་བཟང་ལགས་ཤིག་འདུག་ཁོ་རང་ལ་བུ་ཕྲུག་ཅིག་འདུག་ར། འོ་དེར་འགྲོ་ཡ་ཡིན། གཉིས་པ་དེ་ལ་དངུལ་ཕུལ་བ། ཨ་ནི་ཁོ་རང་བུ་ཕྲུག་ནི་ཨ་ནི་ཕྲུ་གུ་ལྔ་ཙམ་བོད་ཁྱིམ་ལ་ཚུད་ཤག་ར། ཨ་ནི་ཡིན་ནའི་ད་དེ་རིང་སང་ནད་ཡམས་རྐྱེན་བྱས་དུས་ཨ་ནི་ཕྲུ་གུ་ཚང་མ་ནང་ལ་ཡོད་དུས་ཨ་ནི་དཀའ་ངལ་ཞིག་འདུག་ར། ཨ་ནི་འདི་བྱས་དུས་ཨ་ནི་འོ་དེ་ལ་གཉིས་པ་དེ་འོ་དེ་ཕུལ་ཡ་ཡིན། ཡ་ཡ། ཨ་ནི་གསུམ་པ་དེ་ལ་ཨ་ནི་ཞོར་ལ་ཨ་ནི་ད་ལྟ་ངའི་ལཱ་སི་ལ་བརྙན་ཐུང་དེ་བུ་ལ་ཨ་ནི་ད་ལྟ་བི་ཝི་ལེཇ་གི་བསྟན་འཛིན་སྒྲོལ་མ། ཨ་མ་བསྟན་འཛིན་སྒྲོལ་མ་ལ་ཨ་ནི་དངུལ་ཅིག་ཕུལ་ཡིན། ཨ་ནི་འདིའི་བརྙན་ཐུང་འདི་གཟིགས་བྱས་ར། ཨ་ནི་ད་ལྟ་སེ་ར་གི་སྐུ་ཞབས་ཅིག་ང་ལ་ཨ་ནི་དངུལ་ཅིག་ཕུལ་ལས་སོང་། ཨ་ནི་འདི་ཨ་མ་དེ་ལ་ཕུལ་རོགས་བྱེད་ལབ་འགྲོ། ཞོར་ལ་ཨ་ནི་ད་ལྟ་འདི་ཨ་མ་བསྟན་སྒྲོལ་མ་ལ་བི་ཨ་ནི་དངུལ་ཅིག་སྤྲད་ཡིན་ར། ཨ་ནི་ཚང་མ་ལ་ཨ་ནི་ད་དེ་རིང་འདི་ཀེམ་གཉིས་ལ་སྐོར་ར་ཞིག་རྒྱག་ཡིན། ཡ་ཡ། མེག་སི། མེག་སི། ཡ་ད་ད་ད་ཨེས་ལ་ཞིག་ཡོད། དེ་ཚོ་ང་ལི་ལ་ཟ་ར་ཡིན། བདེ་བོ་ཨ། ད་འདི་འདྲ་བདེ་བོ་རེད་གོ། དེ་ལ་ནི་འདི་འདྲ་རེད། བདེ་བོ་མི་འདུག་ལ་ནི་ཐང་པོ་མེད་རེད། ཡ་མ་བྱས་ན་ནི་མགོ་ཡུ་འཁོར་གི་འདུག་ར་ཡ། ཨ་ལེ། ཨ་ནི་མིག་གིས་གང་ཞིག་གཉིས་ཀ་གཤག་བཅོས་བཏང་ནས་གང་ཞིག་མིག་འདི་གཉིས་མི་མཐོང་བ་འདྲ་བོ་ཅིག་འདུག་དེ་མི་མཐོང་བ་ཞིག་ཐོན་རུང་། ཨ་ལེ། དེ་མིག་དེ་བདེ་བོ་མེད་རྒྱུ། མིག་ཤེལ་ཡ་ནས་བདེ་བོ་མེད་དེ་གན་འགྲོ། མིག་ཤེལ་གན་དེ་ཡ་ཅིག་འདི་ལུགས་སུ་རྐྱེན་ཡ་ཅིག་པ་ཆགས་སོང་ར་ཡ། ཁོ་མིག་ཤེལ། ཨ་ལེ། མིག་གཤག་བཅོས་བྱེད་རོགས་ཨ། མིག་ཤེལ་པི་ལེན་བཏགས་ལབ་ཀྱི་འདུག་ཨ། དེ་ཁོའི་རྡོག་རྡོག་ཡ་ཅིག་ཆགས་སོང་། དེ་ཁོ་དེ་རིང་བཞག་བཞག་ཡིན། བསྡད་ཀྱི་མི་འདུག་མ་བེད་འགྲོ་གི་འདུག་ཡ། མིག་ཤེལ་དང་དེ་བཟོས་འདུག་ཨ་ནི་འདི་མི་ང་། ཨ་དེ་རྗེས་ཁ་ལག་ཨ་ཅག་དེ་བཟོས་ཡོད། མཚམས་མཚམས་ང་རང་བཟོས་ཚེ་རྩམ་པ་མང་ཆེ་རྩམ་པ། རྩམ་པ་བཟོས་ཡོད། ལ་བཟོ་བ་བསྟན་བྱུང་བ་ཡི་རྩམ་པ་དགའ་བོ་ཞུ་བྱེད་བོ་ལ་ད་ཅན་ཅན། དགའ་བོ་ཟེར་ནས་ད་ལས་སླ་བའི་ལས་ཀ་རེད་བ། ང་མར་ད་ཁ་སང་ཉི་མ་གཉིས་ཤིག་རྩམ་པ་དང་པོ་ཨར་གི་རྩམ་པ་དེ་ཅན་དགའ་བོ་ཞུ། ངས་གཞན་པ་རག་མ་སོང་། ཨ་ནི་ཉི་མ་གཉིས་ཏིས་འགོར་བྱས་ཨར་གི་རྩམ་པ་དེ་ཨ་རང་ཅིག་ཨུ་ཚུགས་ཡོང་གི་སྒུག་དེ་ཡིན་པ། ཨུ་ཚུགས་ཡོང་མི་འདུག་ཀོ་དེ་ལ་སེ་ལ་ད་ལྟ་ཁྱེའུ་ལས་ཤིག་ཚོང་ཁང་ཞིག་འདུག་ད་ལྟ་དེ་ཨ་ནི་ལས་ཤིག་ཕྲུ་གུ་དེ་ཟིན་འདུག་བསྟན་འཛིན་ཞིག་ཁོ་ཚ་ལ་འདུག་རྩམ་པ་དེ། རྩམ་པ་ཁོ་ཚ་རག་སོང་། ཨ་ནི་རེ་ཤན་ཉིན་མེད། ཨ་དེ་ཅན་རེ་ཤན་ཁ་སང་ཁ་སང་མ་རེད། ཁ་སང་ཀུང་གང་ལས་ཁུངས་ནས་མར་གནང་འདུག་ཨ་དེ་ཅན་ནི་ཨ་དེ་ཅན་གཅིག་པུ་ཡིན་ན་མང་དྲགས་འདུག་མང་དྲགས་ན་འཕྲོ་བརླག་འགྲོ་ར། དེ་ཅན་ངས་རེ་ཤན་ཉིན་མེད། དེ་ཅན་ནི་ར་ད་རྩམ་པ་དེ་རྩམ་པ་དེ་ཉིན་པ། རྩམ་པ། རྩམ་པ་དེ་ཨར་རྩམ་པ་རེད། ཨར་རྩམ་པ་པེ་ཀེ་ཊི་ཀི་ལོ་5་ཉོས། ཀི་ལོ་5། དེ། ཨར་རྩམ་པ་པར་སྐྱེ་དེ་ནི་ཨར་རྩམ་པ། ཨར་རྩམ་པ་དེ་སྐད་གྲགས་ཞུས་ད་ཀོ་ལི་གར་གི། ཞིམ་པོ་ཞུས་ལས་ནི། འདི་ཡག་པོ་ཞུས་ལོས་ད་ཨར་རྩམ་པ་དེ། ཨར་རྩམ་པ་འདི་ཀི་ལོ་5་ཡོད། ཨ་ནི་ཆ་ལ་འདི། ཨ་མུལ་བ་ཊར་ཅིག་ད་འདི་ཏིས་ནི་ཁ་རེ་ཆུ་ཞིབ་ད་རྩམ་པ་ག་ཅིག་ར། ཨ་ནི་འདི་པུ་ར་ད་འདིར་ད་ལོ་ད་ད། རིན་པོ་ཆེ་ཞེས། དཔལ་ཡུལ་བླ་སྤྲུལ་རིན་པོ་ཆེ་ལ་ར། རིན་པོ་ཆེ་འདི་ད་ད་དངུལ་གནང་སོང་། བདེ་ཆེན་ལ་པེ་ཤ་ཞིག་རིན་པོ་ཆེ་ཁ་15་ཞིག་གནང་སོང་ར། ཨ་ནི་སྒོར་མོ་1000་ཞིག་གི་སྟེང་ངས་འདི་ཉོས་ཡིན་པ། ཨ་ནི་ཁར་ཀི་ཅིག་ཡིན་གཅིག་མིན་ཉོ་རེ་བྱེད་ལ་ས་མ་རྒན་གོག་ལ། འདི་ཁར་ཀི་འདི་ཕ་ཡི་འདི་རྙིང་པ་རེད་དོ། འདི་གསར་བ་ཞིག་ཉོས་ཡིན་ཏེ། འདི་གསར་བ་ཡག་པོ་འདུག་དེ་འདི་ཞིག་ཉོས་ཡིན། འདི་ཡག་པོ་འདུག་ཨ་ནི་ཆ་ལ་འདི་སྒོར་མོ་1000་ཞིག་གི་ཉོས་བྱས་ར། ཨ་ནི་ 14000། 14000་དེ་ཡོད་ལོ། འདི་གྲངས་ཀ་བརྩིས་ཏེ་པར་རྒྱབ། ཤི་ཡོད་ལོ། ཨ་ནི་སྒོར་མོ་1000་ཞིག་གི་འདི་ཉོས་ཡིན་ར། ཨ་ནི། འདི་རིན་པོ་ཆེ་དཔལ་ལྷ་ལྡན་རིན་པོ་ཆེ་ར། ཡ་ཡ་འདི་ད་ཁ་མེད་དེ་ད་ག་རང་བརྙན་ཐུང་ཡོད་ར། ཐུགས་རྗེ་ཆེ་གསུང་བཤད་འགྲིག་རེད། རིན་པོ་ཆེ་ལ་ར། ངའི་ཨ་མ་རྒན་གོག་གཅིག་པུ་ཞིག་ད་ཁ་སང་བསྟན་བྱུང་བ་གི་ད་ཁྱིམ་མཚེས་དེ་གཅིག་པུ་ཞིག་ཨ་ནི་དཀའ་ངལ་འདུག་ཨ་ནི་ང་ལ་འདི་ལབ་སོང་། ཨ་ནི་ངས་རིན་པོ་ཆེ་ཁ་སང་འདི་འབྲེལ་བ་བྱེད་ཆོག་འདི་དེ་ཁང་པ་དེ་ཡང་བསྟན་བྱུང་བ་གི་ཁོང་ཚོ་ཞལ་འདེབས་སློང་བྱེད་རྒྱག་རྒྱུ་རེད་དོ། ཨ་མ་རྒན་གོག་ཅིག་རེད། ཁང་པ་དེ་རྒྱག་འདུག་ཨ་ནི་ཡ་ཡ། ང་ག་རིན་པོ་ཆེ་ལ་ཡ་ར་ར་ར། ཨ་ནི་བདེ་ཆེན་དེ་དཀའ་ངལ་འདུག་ལབ་སོང་། ཨ་མ་ནི་ཨ་ནི་རེ་ཤན་རྗེས་ལ་ག་རེ་ཉོས་ན་ཉོས་ཆོག་ར། ད་ལྟ་དེ་ཡོད་ར། སྨན་དེ་དེ་ནི་སྨན་བཏང་ན་ཡང་འགྲིག་ད་རེ་ཤན་ད་ལྟ་གནང་དོ། ཡང་མ་ལས་ཁུངས་མ་གནང་དོ། ཁོང་ལ་ཡ་ནི་སྔོན་མ་རྒན་གསོ་ཁང་ལ་བཞུགས་ལབ་མ་སོང་། རྒན་གསོ་ཁང་དེ་མེད་ལ་ར། ད་གཅིག་པུ། བདེ་ཆེན་ནང་དེ་ལ་སྔོན་མ་ནི་བསྡད་ཤག་རོ། དངོས་གནས་ད་སེམས་པ་མོ་སོ་དེ་ག་ར་ཆགས་རེད། དེ་ག་ར་སྐྱིད་པོ་ཡོད་རེད། རེད་རེད་རེད་རེད། མང་ཆེ་ད་ཁོང་ཚོ་ལ་རྙོག་དྲ་རེད་ད་སྙིང་རྗེ། དངོས་གནས་ཤེས་ཀྱི་མ་རེད་ཡ། ར་ར། འདི་ནི་ཤི་ནི་ཡོང་ཡ་མི་འདུག་ཐུགས་སྲས་ན་ཞུས་ཡིན་ང་ནི། དགུང་ལ་ལ། དགུང་ལ་ལ། ལ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ལ། ཨོ་ཡ་ང་ད་གང་ལྟར་རིན་པོ་ཆེ་རེད། རིན་པོ་ཆེ་ག་དྲན། དཔལ་ཡུལ་ལྷ་སྤྲུལ་རིན་པོ་ཆེ་རེད་དོ། ཨོ་ཡ་འོ་དེ་རིན་པོ་ཆེ་ལ་རེད། ཡ་ཡ། ཡ་ཡ་ནི་ཁར་ཀི་དེ་བདེ་བོ་ཡོད་ཕལ་ཆེར་ཏག་ཏག་དོ། དེ་ནི་ཨེ་ཇེས་བྱས་འདུག་ད་ཆེ་ཆུང་བཟོས་དོ། ནེམ་ནི་ཕར་ཚེ་དེ་གཅིག་པ་དེ་ནི་ཕ་གི་དེ་འདྲ་བོ་འགྲོ་རེད་ད་ཉི་མ་དེ། འོ་དེ་འདྲ་བོ་འགྲོ་རེད་ཤག་འདི་ཡང་བཅུད་རིགས་གོ་འདི་བྱས་ནི་མཚམས་མཚམས་ད་ངེད་ཀྱི་མདོར་བསྡུས་བྱས་ནུ་མ་ཚར་འགྲོ་གི་འདུག་ར་ཡ། དེ་དེ་གོ་ལིང་ལིང་བྱས་ན་ད་ཁ་ཁ་ང་ནི་ད་དེ་ནས་ཆག་ཡ་ཡིན་ན་བསམ་གི་རེད་བྱས་སོང་ར་ཡ། ཁོང་ཚོའི་ཁྱིམ་མཚེས་ཟེར་ན་འདི་མ་བླུགས་ན་ཨ་ཅག་རང་ཆག་ག་རེད་ལེ། འདི་བཅུད་རྫས་བརྗོད་ར། འདི་ཡང་མ་ཡིན་པས་སི་འདི་ཡས་ཡོད་རེད་ས། འདི་བླུགས་ན་ཆག་གོ་རེད་ས། ཨ་ལེ་ལེ། འདི་ད་ཆག་ན་འདི་མེད་རེད་ལེ་ད། དེ་ར་ག་རེ་འདི་རྒྱུག་པ་རེད་རེད་ལེ་ད། ན་ཐུགས་རྗེ་ག་རེ། ད་ཡག་པོ་ཡོད་ན་མེད་ན་ངས་འདི་བྱེད་ཉེན་ཡིན་ད་ཨོ་སི་ཀྱང་། ཨ་མ་འདི་ད་གོ་ད་ཐུགས་རྗེ་རང་ཆེ་ལོ་བུ། བཀའ་དྲིན་ཆེ། ཡ་ཡ་པར་རྒྱག་མ། ཡ་ཡ་ད། ཡ་ཡ། རྩམ་པ་དེ་ཡག་པོ་དེ་ལོས་དང་ལས་ང་ནི་རྩམ་པ་ཞིམ་པོ་དེ་ལོས་དང་། ང་ཁ་སང་དགེ་ལེགས་ལ་ང་ཡིན་པ། དགེ་ལེགས་ཀྱིས་ད་ལྟ་དེ་ཚོ་ཁོ་བཟོ་ལོང་མི་འདུག་ཟེར་གི་མཉམ་འབྲེལ་གྱི་མ་རྒན་གྱི་ཆེད་ནས་བཟོ་ལོང་མི་འདུག་ལབ་ཀྱི་འདུག་ས་ཁ་སང་། དེ་དེ་ངས་ལ་དེ་རུ་བཀྱག་ཡོད་ཀྱི་རེད་བ། འོ་དེ་རྩམ་པ་མང་ཆེ་རེད། ངས་ཧ་ཡི་གི་ཁ་ས་ཧ་ཡི་བླུགས་ས་དེ་གད་སྙིགས་བླུགས་ས་བོ་ལ་རྩམ་པའི་ནོར་མི་རྐྱང་རེད། མང་ཆེ་དེ་འདྲས་རེད། ང་དཀོན་མཆོག་ཁོ་རང་། རྩམ་པ་ཅི་ཡག་པོ་རེད་ད། གཟུགས་པོ་ལ་ཕན་པོ་རེད། འོ་ནི་རྩམ་པ་སང་། པགས་སོ་པགས་སོ་གསུང་གི་འདུག་ཡ། དེ་ང་རང་དེ་ཁ་ལག་བཟོས་དང་འདི་མ་བྱུང་། མཚམས་མཚམས་ཡིད་ཚིག་འདི་ཚོ་ནང་ཕྱིན་ནའང་འདི་ཚོ་བཟོས་བརྒྱབ་ན་འདི་འདྲ་བྱེད་སྟངས་མི་ཡོང་འདུག་ཡ། དེ་རྩམ་པ་དེ་མེད་ལ། རྒན་གོག་དེ་ཚོ་ག་འོ་ཤི་བྱེད་དུ་དང་། ཨར་རྩམ་པ། ཆག་སྒོ་བཀོད་ཐུབ་ན་རོ་ཨ་ཁུ། དེ་ནི་རྩམ་པ་དེ་དཔེ་ཡག་པོ་འདུག་ཡ་ཡ། ཡ་ཡ། བཀའ་དྲིན་ཆེ། ཐག་པ་ནི་ཐུགས་རྗེ་ཆེ། ཡ། དཀོན་མཆོག་རང་ལ། ང་རང་མ་ཎི་འགྱོ་ཡ་རེད། མ་ཎི་གོ་ཁུ་ཐག་པ་ཐག་འགྱོ་ཡ་རེད། དཀོན་མཆོག་མ་ཎི་དང་མཆོད་མེ་གོ་ཁུ་ཐག་ཕུལ། ནང་གཙང་མ་ཞིག་ཉར་དུ་ད་ཧ་ནི་མིན། གཙང་བཤད་འདི་ཁྱོད་ལས་དོན་ལབ་ཀྱི་པུ་ར་ཏོ་ཡིན་པ། འདི་རེད། ནང་གཙང་མ་འདུག་འདི་ཞིག་གཅིག་པུ་ཡིན་ན་ཡང་གཙང་མ་ཡག་པོ་དེ་ནི་ཡག་པོ་འདུག་འདི་རླུང་བུ་རྒྱབ་ན་མེ་ཏོག་རང་བཞིན་འདུག་ངས་འདི་ལབ་ཀྱི་པུ་ར་ཏོ་ཚ་ཡིན། ཡག་པོ་བྱས་ཤག་ལབ་ཀྱི་གི་ཤུགས་ལེགས་འདུག་གཙོ་བོ་ཡིན་ན་མ་ཆར་ལས་གཅིག་ནས་ན་ཚ་རེ་ར་མ་རེད་ད། དཔེ་གཙང་མ་ནང་ད། གཙང་མ་དང་འདྲ་ཟེར་སྙེ་མ་ནས་འདི་འདྲའི་ཙག་ཙེ་ཅ་རུ་མ་ཆ་དེ་རེད་རེད་རེད། ཟོག་ཟོག་ཆུང་ནས་གཅིག་བྱེད་ཀྱི་འདུག་རེད་རེད་རེད། གཟུགས་པོ་ཐང་ང་ཡོད་རེད། དེ་ལས་ཀ་ཏོག་ཙམ་བྱེད་ཐུབ་ན་གཟུགས་པོ་ཐང་ང་བྱེད། ཁ་རྒྱུག་གི་ཁྱིམ་ནས་བྱེད་ཁ་བྱེད་ཀྱི་ཡོད་ད། བྱེད་ནས་མི་འདུག་ཨ་ལས་འདི་པད་མོ་དང་སྐྱེས་པ་དང་པོ་ར་ལས་པད་མོ་འདི་ལས་འདྲ་བོད་ནས་ཁུ་ར་རེད་རེད། འདི་འདྲ་བོད་ནས་ཁུ་ར་ཁུ་ཁ་ཚོད་ག་ནས་མི་འདུག་ཁུ་ར་ན་ཡོད། ཡ་ཡ། ད་མི་འདུག་ཨ་ལས་ད་སྙེ་མ་ནང་བཞིན་ཆགས་ཡས་མི་འདུག་ཡ་ཡ། ད་འདུག་བ་མ་ཞིག་ཡར་རོ་འགྲོ་ཡས་ནི་མེད་རོ་ཡ། རོ། ལོ་70་སླེབས་ཚར་བ་ཡ། རེད་རེད། ད་ཡོང་ཡ་མི་འདུག་ཅི་ལོ། རྩམ་པ་ཀི་ལོ་ང་དེ་ཡོད་དེ་མར་དེ་འཛུལ། ཨ་གོ་ཆ་གོ་ཡ་བར་མེད་རང་ཚོད་ད། ཡ་ཡ་ག་ཡ་ཡ་ད་ལང་བ་འདྲ་དེ་ལྕགས་པོ་བྱེད་ཡ་ནི། ཡ་ཡ་ཡ་ཡ། ཨའི་ཕོན་མ་རེད། ཁྱོད་ཨའི་ཕོན་རེད། མ་རེད། ཨའི་ཕོན་ལ་ཀ་ནེག་ཊི་བྱེད་ཡོད་ཟེར་བས། མ་རེད། ཨ་ནི་ཁྱོད་རང་སྦྱིན་བདག་ཆེན་པོ། ཨོ་ད་ང་ཚོ་བི་ལ་འགྲོ་གི་ཡོད། བི་ལ་ཞིག་དང་། བློ་བཟང་། དེ་མ་ཤེས་ལ་ཏིས་ང་ལ་ཏིས་ནག་ཁུང་ལ་ཐེག་དང་། ཏིས་ཐག་རིང་སུ་ཡང་། བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ང་རང་ཚོ་ཀོ་ལེ་གལ་གྱི་བི་ཡུལ་ལ་བློ་བཟང་རྩར་སླེབས་དེ་ཁོ་རང་ལ་ད་ལྟ་སྤུ་གུ་དྲུག་ཡོད་རོ། ཨ་ནི་སྤུ་གུ་དྲུག་སྤུ་གུ་དྲུག་ནི་ཨ་ནི་སྤུ་གུ་ཚང་མ་ད་ལྟ་ད་ནང་ལ་མེད་རོ། གཉིས་ནང་ལ་ཡོད་ར། སྤུ་གུ་ཡིན་བུ་ཁྱིམ་ལ་ག་ཚོད་ཚུད་ཡོད་ར་སྤུ་གུ། སྤུ་གུ་གསུམ་བྱས་ཀྲོ་ཀྲོ་ལྔ་ཚུད་ད་རྗེས་ལ་འགྲོ་མཁན་གཉིས་ཚུད་ཡོད་ར། ཁོ་གཉིས་གཉིས་ཚུད་ས་རེད། སྤུ་གུ་ལྔ་ཚུད་འགྲོ་ར། ར་ད་ལྟ་གསུམ་ཡོད་བྱས་གཉིས་རྗེས་ལ་ད་ད་ལྟ་ལོག་ཌའུན་རྐྱེན་གྱིས་འགྲོ་ཡ་རག་མེད་ར། ད་དེའི་ལོག་ཌའུན་དེ་བྱས་ན་ཚ་དེ་ནད་ཡམས་དེ་འཇམ་ན་སྤུ་གུ་གཉིས་ཚུད་ས་ར། ཡ་ཡ་ཨ་ནི་སྤུ་གུ་ལྔ་བུ་ཁྱིམ་ལ་ཚུད་ཤག་ཨ་ནི་ཁོ་རང་བློ་བཟང་རེད། དངོས་གནས་དཀའ་ངལ་ཡོད་རྒྱུ་ཞིག་རེད། གཞིས་ཆགས་ནང་སྐྱོ་ན་རོ། ཁ་སང་ངའི་བརྙན་ཐུང་འདི་ངའི་མི་ཚང་སྐྱོ་བོ་གཞིས་ཆགས་ནང་ལ་མི་ཚང་སྐྱོ་བོ་ཁ་ཤས་ཅིག་ནས་འདི་དངུལ་ཡོད་འདི་ཕུལ་བྱུང་རོ། འདི་མི་འདི་ཡུ་ཊུབ་ད་ང་གི་སབ་སི་ཀ་རའི་བར་ལབ་རེད། འདི་ཟེར་མཁན་ཚོ་ཡིས་དངུལ་བཏང་ཅིག་མི་ཚང་སྐྱོ་བོ་རོགས་པ་བྱེད་ལན་བཏང་སླེབས་སོ། དེ་ནས་བརྙན་ཐུང་འདི་བཟོས་བྱས་རོ། རྗེས་ལ་ངའི་བརྙན་ཐུང་འདི་ཨ་ནི་ད་ལྟ་རིན་པོ་ཆེ་ཞིག་ཨ་ནི་གཟིགས་བྱས་རོ། ཨ་ནི་ང་ལ་དངུལ་ཞིག་བཏང་ལས། དཔལ་ཡུལ་ལྷ་དྲུང་རིན་པོ་ཆེ་ལས་རོ། རིན་པོ་ཆེ་ཞིག་འདུག་དཔལ་ཡུལ་ལྷ་དྲུང་རིན་པོ་ཆེ་གིས་ཨ་ནི་ང་དངུལ་ཞིག་བཏང་བྱས་མི་ཚང་སྐྱོ་བོ་ལ་ནི་དངུལ་སྤྲད་རོགས་བྱེད་ལབ་ནས་བཏང་ལས་རོ། འདི་བཞིན་དེ་རིང་ཨ་ནི་དངུལ་འདི་ད་ལྟ་ངས་ཁྱོད་རང་ལ་ཕུལ་ཡས་ཡིན་རོ། ཁྱོད་རང་འདི་དངོས་གནས་ཀྱི་དཀའ་ངལ་འདུག་ད་ལྟ་ནད་ཡམས་རྐྱེན་གྱིས་ད་སྤུ་གུ་ཚང་མ་ནང་ལ་ཡོད་དུས་འདུག་རོ། ཨ་ནི་འདི་དཀའ་ངལ་འདུག་ཁོ་རང་ལ་རོ། ཨ་ནི་འདི་བཞིན་དུ་དངུལ་དེ་རིང་ཁོ་རང་ལ་ཅིག་ཕུལ་ཡས་ཡིན། ཨ་ནི་བློ་བཟང་རེད། ཁོ་རང་འདི་ཡོད། ཡ་ཡ། སྒོར་མོ་ཁྲི་གཅིག་ཡོད་རོ། ངས་རེ་ཤན་ཉོ་བསམ་ས། རེ་ཤན་འགྲོ་ཉོས་ནི་ད་ལྟ་ཉེ་ཆར་ད་ལྟ་སྐུ་ངོ་ལགས་བྱས། ལས་ཁུངས་མ་རེ་ཤན་མང་པོ་ཕུལ་དོ། ཐུགས་ར་མང་ཆེ་ཉམ་ཐག་མང་ཆེ་ཕུལ་ས། དེ་བཞིན་རེ་ཤན་ཉོས་རེ་ཤན་ཌ་བལ་ཌ་བལ་ཆགས་ནས་ཆོས་མི་འདུག་དེ་བཞིན་ནི་དངུལ་སྤྲད་བཞག་ན་ནི་ཡག་གི་རོ། ཁྱེད་རང་ག་རེ་ཕུལ་བྱས་ནས་འོ་ཅིན་དེ་རིང་དངུལ་འདི་ངས་ཁྱི་ལས་ལ། སྒོར་མོ་ཁྲི་གཅིག་བྱས། འདི་ཁོ་རང་ད་ལྟ་རིན་པོ་ཆེ་དཔལ་ཡུལ་ལྷ་དྲུང་རིན་པོ་ཆེ་ལོ། འོ་དེ་གནང་འབྱོར་ད། རིན་པོ་ཆེ་ལ་ཐུགས་རྗེ་ཆེ་ལ་ཟེར་ཡང་པར་བྱས་ད་གང་ཀི་ལིག་བྱེད་ད། དེ་ཟེར། ཡ་ཡ་དེ་ཟེར་ལོ། ཡ་ཡ་ཨ་ནི་ཡ། ལྕགས་པོ་བྱས་ནི་སྤུ་གུ་ཡི་གེ་ཡག་པོ་བསླབ་བསླབ་དགོས་ཟེར་རེད་ཁྱེད་རང་། བསླབ་ཡ་ཡོད་མ་ཁོ་ཚོ་ཨོན་ལན་རེད། ཨོན་ལན་རེད། ཨ་ལན་ཡ་ཡ། ཡོང་ཐབས་མི་འདུག་ཡ་ཡ་ཡ་ཧོ། ས་ཉི་ས་ཉི་མ་ལ་ ཡ་ཡ་ཡ་ཧོ། ཡ་ཡ་ཡ་དེ་ཟེར་ལོ། མ་ཡ་ཨོ་ཁེ། དེ་དེ་འདྲ། འདི། དེ་རིང་དེ་བིལ་སླེབས་དེ་ར། ང་རང་ཁ་སང་བརྙན་ཐུང་ལཱསི་བརྙན་ཐུང་དེ་ལ་མོ་ལ་ཡ་ནི་དངུལ་ཞིག་སྤྲད་པ། དེ་ནས་ཁྱོད་ལཱསི་བརྙན་ཐུང་ནས་མཐོང་ཕྱིར་རོ། ད་ལྟ་སེ་ར་གི་སྐུ་ཞབས་ཅིག་ང་ལ་པེ་ཤ་བསྐུར་སོང་། སྒོར་མོ་5000་ཞིག་ཁྱོད་ལ་སྤྲད་ཨ་ལ། སེ་ར་སྐུ་ཞབས་ཅིག་སུ་ཡིན་ནའི་འདི་མིང་མ་ལབ་ལ་སོང་། ཁོ་རང་ཁྱོད་ལ་སྤྲད་ཤར་ཞིག་ལ་སྒོར་མོ་5000་ཞིག་བཏང་ལ་སོང་། འོ་དེ་ཁྱོད་ལ་སྤྲད་སྒོར་མོ་5000། ཐུགས་རྗེ་ལ་རེ་ཞུ་རེ། ཞུ་བ་ན་ཞིག་མེད། ག་ན་འགྲིག་གོ། སེ་ར་སྐུ། སེ་ར་སྐུ་ཞབས་དེ་ལོ། སེ་ར་སྐུ་ཞབས་སྤྲད་ནས་ཁ་སང་ལ་སེ་གཞིས་ཆགས་མི་སྐྱོ་བ་རེད། ག་ནས་རང་སྐུ་ཞབས་དེ་རང་སྤུན་ཀྱག་འདི་བསྐུར་བྱེད་ཀྱི་པེ་ཤ་འདི་ལ་སེ་ནས་ཁོ་རང་གི་ཞབས་བརྟན་བྱེད་རྒྱུ་འདི་པེ་ཤ་ཟ་བྱེད་རྒྱུ་འདི་མེད་ལ་སོ། ཁོ་རང་སྤུན་ཀྱག་འདི་ཕན་པེ་ཤ་བསྐུར་རྒྱུ་འདི་ཨ་འདི་བསྐུར་གི་ཡོད་ལ། ཐུགས་རྗེ་ལ་ཞིག་ལོ་སྐུ་ཞབས་ལ་འོ་དེ་ང་དང་ཆེ། ཡ་ཡ། ཡ། ཡ་ད་ཚ་སུ། འཇའ་ཡག་པོ་ཞིག་ཤར་ཞིག་དེ་རིང་། ཨ་ནི། ཌ་བལ་རེད་ཞིག་རེད་ཤག་ཕ་ཆ་ས་རེད་ཞིག་དེ་མཐོང་གི་ཡོད་ནི་མེད་ན།